རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་གི་ལེ་ཚན་འདི་ནང་ང་ཚོ་ག་རེ་སྟོན་གྱི་ཡིན་པ་ལབ་ན། How to install CentOS། ད་ལྟ་CentOS དེ་སྤྱིར་བཏང་Linux གི་སར་ཝར་ཡིན་པ་གང་ཞིག་ལ་ཡ་ཁྱེད་རང་desktop ནང་ད་བེད་སྤྱོད་བཏང་ནས་འགྲིག་གི་ཡོད་རེད། ཨ་ནི་ག་རེ་བེད་སྤྱོད་བཏང་ན་ནི་འགྲིག་གི་ཡོད་རེད། ད་ད་རེས་སྐབས་སུ་བབས་པའི་ངས་འདི་ནང་ལ་ཡ་སྟོན་ཡ་དེ་VirtualBox སྒང་སྟོན་ཡ་ཡིན་པ། ཨ་ནི་དེ་VirtualBox སྒང་སྟོན་ཡོང་དུས་ཙམ་པ་ལ་ཡ་སྤྱིར་བཏང་འདི་ནང་ལ་ཡ་འདི་ཡོང་གི་རེད། ག་ལབ་རེད། ངས་ད་ལྟ་འདི་install བྱེད་སྟངས་ཀྱི་RAM འདི་GB1བྱས། ཨ་ནི་འདི་མགྱོགས་པོ་ཞེ་པོ་སྟོན་ཡ་ཡིན། ག་རེ་བྱས་ལབ་ན་ཁྱེད་རང་ཚོས་དུས་ཚོད་མང་པོ་ཞེ་དྲག་ཟ་མ་དགོས་པའི་ཐོག་ནས་ཨ་ནི་ངས་གང་མགྱོགས་མགྱོགས་ཤིག་མར་སྟོན་དགོས་བསམ་སོང་། ཨ་ནི་འདི་ནང་ལ་ངས་ད་ལྟ་འདི་ལ་ཡིན་པ་བྱས་ན་1024 1GB བཞག་ཨ་ནི་CentOS འདི་བྱས། ཨ་ནི་འདི་ནང་ལོགས་ལ་ཡ་install བྱེད་དུས་ཁྱེད་རང་གིས་ག་པར་ཕབ་ལེན་བྱས་ནས་ཕབ་ལེན་བྱེད་ས་དེ་ལ་འགྲོ། ངས་འདི་སྔོན་མ་ནས་ཕབ་ལེན་བྱས་ཚར་དུས་ཙམ་པ་ངས་འདི་ལ་ཡ་Home བྱས། OS བྱས། ཨ་ངས་འདི་ནང་ལ་ཡ་CentOS 7བྱས། འོ་འདི་ལ་འདི་install གནང་ཡ་ཤོག་ཨ་ནི་འདི་CentOS དེ་ག་རེ་སྙིང་རྗེ་མོ་ཞིག་འདུག་ལབ་ན་འདི་རེད་བཞག་འདུག་སར་ཝར་ཚང་མ་ལོ་install CentOS བྱས། དེ་ཡང་པོ་བྱས། ཨ་ནི་བེད་སྤྱོད་ཡག་པོ་བྱས། དམིགས་བསལ་support ཡག་པོ། ཁོང་ཚོ་ལ་ཡ་དཀའ་ངལ་འཕྲད་སོང་ཙམ་པ་ལ་ཡ་ཁོང་ཚོ་ལ་ཡ་ག་ལབ་forum ཨ་ནི་འདུག forum ལ་ང་ཚོ་སྐད་ཆ་བཤད་ས་འདྲ་པོ་ཤོད་ར། ད་ང་ཚོ་སྐད་ཆ་དྲི་ས་འདྲ་པོ་དང་དེ་སྦྱང་བཤད་བྱེད་ས་འདྲ་པོ། འོ་འདི་ནང་ཁོང་ཚོ་ལན་མགྱོགས་པོ་ཞིག་རྒྱག་གི་འདུག་དེ་འདྲ་སོང་ཙང་ང་འདི་ལ་དགའ་པོ་ཞེ་དྲག་ཡོད། འདུག་བྱས་CentOS སྒང་འདུག་ཞུ་རྒྱུ་བྱས། ཨ་ནི་འདི་ནང་ནས་ཨ་ནི་ངས་ད་ལྟ་ཨིན་ཇིའི་སྐད་དེ་བདམས། ཨ་ནི་བདམས་ཚར་བའི་རྗེས་ལ་ཡ་དེ་ནས་ཁྱོད་ཚོ་དུས་ཚོད་བདམས་མེད་ད་འདི་སླེབས་ཀྱི་རེད། ཅིག་timing འདྲ་བོ་འདི་ཡོད་ར། ཨ་ནི་མང་ཆེ་གིས་timing འདི་ཚང་མ་ཡ་མེད་བཏང་ཡ་གི་ཏིས་ཞིག་ཉེན་ཁ་ཆེ་པོ་ཡོད་རེད། ཡིན་ནའི་ལས་འདི་དཔེ་གལ་ཆེན་པོ་མཐོང་གི་འདུག་ག་རེ་བྱས་ན་འདས་པའི་ཉམས་མྱོང་ནང་ལ་ཡ་དུས་ཚོད་དུ་ཏག་ཏག་མ་བྱས་ན་ང་ཚོ་cron job ལབ་འགྲོ་འདི་མང་པོ་བྱས་ཡོད་རེད། ཨ་ནི་འདི་ང་ཚོ་རྒྱ་གར་ཡིན་པ་ཡིན་ན་ཨ་ནི་འདི་ལ་Kolkata ལབ་ནས་བདམས་ཡ་ཤོད་ར། ཨ་ནི་འདི་ངས་འདི་cron job ལབ་ཡ་དེ་ཚང་མ་ངས་འདི་གི་སློབ་ཚན་ནང་ལ་ཡ་ཕྱིས་སུ་སྟོན་གྱི་ཡིན། སྤྱིར་བཏང་cron job ལབ་ན་འདི་རེད། automate བྱས་ནས་མགྱོགས་པོ་ཞེ་པོ་ཞིག་ལས་ཀ་ཚང་མ་ཁྱེད་རང་གིས་script line གཅིག་གཉིས་ཤིག་བྲིས་པ་ཙམ་གྱིས་ཁྱེད་རང་གི་ལས་དོན་མང་པོ་ཆུ་ཚོད་མང་པོའི་ལས་དོན་འགྲུབ་ཡ་ཤོད་ར། འོ་འདི་འགྲུབ་ཐུབ་ཡ་གི་ནུས་པ་བཟོས་འདི་ཡོད་རེད། རྒྱུ་མཚན་འདི་ལ་བརྟེན་ང་ཚོ་programming བྱེད་དེ་གལ་ཆེན་པོ་ཡོད་རེད། གལ་ཆེན་པོ་རེད་ལབ་མང་པོ་གསུང་གི་འདུག་འོ་འདི་རྒྱུ་མཚན་འདི་འདིར་བཤད་བཞག་ཨ་ནི་ད་ལྟ་ངས་བླུགས་ས་དེ་ལ་ཡ་VirtualBox ལབ་དགོས་རེད། VirtualBox དེ་install བྱེད་སྟངས་དེ་ཨ་ངས་video གཞན་པ་ནང་ལ་སྟོན་བཞག་ཡིན། install ལབ་ན་ནང་འཇུག་རོ་ཨ་ལ། ཨ་འདི་VirtualBox ནང་ལ་བླུགས་སྟངས་དེ་VirtualBox ཉར་དགོས་རྒྱུ་མཚན་དེ་ག་རེ་ཡིན་པ་ལབ་ན་ང་ཚོ་ད་ལྟ་VBS ལབ་ནས་ང་ཚོ་server setup བྱེད་སྟངས་དེ་ད་ལྟ་ཞེ་པོ་དར་སོ་ཡོད་ར། ཨ་བྱས་ཙང་ཁྱེད་རང་གིས་VBS ནང་གང་འདྲ་install བྱས་ནས་དེ་གཅིག་པ་གཅིག་རྐྱང་བྱས་ཡོད་རེད། ད་ལྟ་CentOS དེ་ལ་ཡང་install བྱེད་སྟངས་ནང་འཇུག་བྱེད་སྟངས་འདྲ་མི་འདྲ་མང་པོ་ཡོད་རེད། དེ་ལ་ངས་ད་རེས་སྐབས་སུ་བབས་པའི་དེ་ལ་minimal ལབ་ནས་ཉུང་ཤོས་བྱས། ནང་ལོགས་ལ་graphic ཨེ་འདི་ཅི་མེད་པ་ཞིག graphic ལབ་ན་པར་རིས་འདྲ་བོ་འདི་ཡོད་ར། དཔེ་ཆ་བཞག་ན་ང་ཚོ་Windows ཡིན་ན་འདྲ་འདུག Ubuntu ཡིན་ན་འདྲ་འདུག་དེ་ཚོ་ལ་ཡ་start here, click here ལབ་ནས་menu button ལབ་ང་ཚོ་པར་འདི་ཡོད་ར། འདི་མེད་པ་ཞིག་དེ་minimal ལབ་ཞིག་འདུག་འོ་དེ་minimal བདམས་ཡིན། གལ་སྲིད་ཁྱེད་རང་ཡང་འདི་ན་desktop བདམས་པ་ཡིན་ན་ཁྱེད་རང་གི་desktop བདམས་གནང་ནས་འགྲིག་གི་རེད། ཨ་ནི་ཡང་དེ་དུས་ཙམ་པ་ལ་ཡ་འདི་ཡོད་རེད། ག་རེ་ཟ། པར་རིས་དེ་ཚོ་བྱས་ནམ་རྒྱུན་ག་འདྲ་བེད་སྤྱོད་བཏང་གི་ཡོད་ན་དེ་བྱས་པ་བྱས། ཨ་ནི་དེ་ལ་ཡ་10GB ལབ་ར། GB10དེ་hard disk ལ་ང་ཚོ་བཞག་ཨ་དེ་ནས་ཁྱེད་རང་encrypt གནང་ནས་འགྲིག་གི་རེད། གལ་སྲིད་ཅིག་ཡང་གལ་ཆེན་པོ་ཞེ་པོ་ཡིན་པ་འདྲ་བོ་འདི་ཡིན་ན། ང་སྤྱིར་བཏང་encrypt དེ་ངས་ལས་ཀ་ཛ་དྲག་ཡོད་ན་ད་འབྲེལ་བ་ཡོད་རྒྱུ་འདི་མ་གཏོགས་ངས་encrypt སྤྱིར་བཏང་བྱེད་ཀྱི་མེད་རེད་བ། network དེ་བྱས་པ་ཡིན་ན་ག་རེ་ཡག་པོ་ལབ་ན་འདི་འདུག་དུས་ཚོད་ཏོག་ཙམ་འགོར་གྱི་རེད། དེ་ལས་ནི་network དེ་connection བྱས་པ་ཡིན་ན་ཨ་ནི་ཁྱེད་རང་འདི་ནང་ལ་dependency ལབ་ར། དེ་གི་ད་ནང་འཇུག་བྱེད་ཤེས་པའི་སྐབས་ལ་ཡང་software ཆུང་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 དེ་ག་རེ་དགོས་འདུག་ནས་ཁོ་རང་ཚོ་མཉམ་དུ་མཉམ་དུ་འཁྱེར་ཡོང་ཡ་ཤོག་ཁོང་ཚོ་གི་password policy དེ་འདི་རེད། ག་རེ་ཟ། password་guest འདྲ་བོ་དང་goose འདྲ་བོ་འདི་ཁོ་རང་ཚོ་standard བཟོས་ཡོད་རེད། འོ་དེ་མ་ཚང་བར་དུ་ཁྱེད་རང་ནང་ལོགས་ཁོང་ཚོ་འཛུལ་དགོས་བཅུག་གི་མ་རེད། འདི་ནང་ད་ཁྱེད་རང་གལ་སྲིད་ཚོགས་པ་གཅིག་གིས་ཨ་ནི་དྲ་ཚིགས་འགན་ལེན་བྱེད་ན་འདྲ་འདུག་ཡང་ན་system admin, sysadmin ལབ་ཀྱི་འདུག་འདི་ཡིན་ན་ཁྱེད་རང་གིས་ཡིན་གཅིག་མིན་གཅིག་password དེ་མང་པོ་བཟོ་ཡ་གི་ཁྱེད་རང་གིས་འབད་བརྩོན་གནང་ཡ་ཤོག་ངའི་username དེ་researcher ཡིན་གཅིག་མིན་གཅིག་username དང་password དེ་སེམས་ནང་ངག་ཐོག་ཡིན་གཅིག་མིན་གཅིག་ཤོག་གུ་གཅིག་ལ་ཟུར་བྲིས་གནང་ན་བྲིས་གནང་ན་དཔེ་གལ་ཆེན་པོ་རེད། ད་ལྟ་དེ་གང་root password དང་username, user password ག་རེ་བྱས་ལབ་ན་ང་ཚོ་graphic ཁྱོན་ནས་ཡོད་མ་རེད་བ། graphic མེད་དུས་ཙམ་པ་ལ་ང་ཚོ་དེ་ཚོ་ཚང་མ་ལོ་རྦད་དེ་terminal ནང་ནས་མ་གཏོགས་བྲིས་ས་ཡོད་མ་རེད། terminal ལབ་ན་ག་འདྲ་ཞིག་ལབ་ཀྱི་ཡོད་མེད་དེ་ངས་ཏོག་ཙམ་རྗེས་ལ་ཡ་ཨ་ནི་ཁྱེད་རང་ཚོའི་སྤྱན་ལམ་ལ་ཡ་འདུག་བྱས་ཨ་ནི་སྤྱན་འབུལ་ཞུ་གི་ཡིན། ཨ་ནི་དེ་ངས་password ཐུང་ཐུང་བཤད་དུས་ཙམ་པ་ཁོང་ཚོ་ང་ནང་ལོགས་ཁྱོན་ནས་མ་བཏང་པ་བྱས་འོག་ལ་ཡི་གེ་གསལ་པོ་རུ་ཐོན་བསྡད་ཀྱི་འདུག་ཨ་ནི་ཁྱེད་རང་གི་humors ལ་ཨ་ནི་དེ་ཏོག་ཙམ་ཆེ་རུ་བཏང་། ཨ་ནི་དེ་ནས་password དེ་ཏོག་ཙམ་ཡར་རྒྱས་བཏང་ན་མ་གཏོགས་ཨ་ནི་ནང་ལོགས་ལ་ཡ་འཛུལ་ཐར་བ་ཐར་ལ་ཐར་ས་ཁོ་རང་མ་རེད། བྱས་ཙང་ངས་password དེ་ཏོག་ཙམ་རིང་སོང་། ད་གཞས་དེ་རྙིང་པ་ཞེ་པོ་འདུག་ང་སློབ་གྲྭའི་སྐོར་ལ་འགྲོ་དུས་ང་ཚོ་གཞས་དེ་བཏང་གི་བཏང་གི་རྩེད་མོ་ཞེ་པོ་རྩེ་བ་ལུས་རྩལ་རྩེ་བ་ར། ཨོ་ད་དེ་install བྱས་བྱས་བྱས་ན་ངས་ཏོག་ཙམ་བཀག་བཞག་ཡིན། ཨ་ནི་དུས་ཚོད་ཏོག་ཙམ་འགོར་གྱི་རེད། བྱས་ཙང་ཏོག་ཙམ་སྒུག་རོགས། ཨོ་དེ་ཨ་ནི་དེ་རྗེས་ལ་རི་བུཊ་བྱས། ཨ་ནི་རི་བུཊ་ཅིག་གང་སླེབས་ན་ཁོ་རང་རི་བུཊ་བྱེད་ཀྱི་རེད། སྤྱིར་བཏང་ཚོ་VBS་ཡིན་ན་ཁོ་རང་ཚོ་ཨོ་ཊོ་མེ་ཊིག་རི་བུཊ་བྱས་ནས་སི་ཀི་རིན་ནག་པོ་རང་ཐོན་ཏེ། ཊར་མི་ནལ་ལབ་ན་དེ་རེད། འོ་དེ་སི་ཀི་རིན་ནག་པོ་ཞིག་འདུག་འོ་དེ་ལ་ཊར་མི་ནལ་རེད་འདུག་རེད། ད་གལ་སྲིད་ཊར་མི་ནལ་མུ་མཐུད་ཡང་ཅིག་ཟེར་ན་ང་ཚོ་དེ་རི་བུཊ་བྱེད་དུས་ཏིས་དགོས་ར། ང་ཚོ་ཏིས་ཞིག་དགོས། ཨོ་ཁེ། གང་དེ་རེད། གལ་སྲིད་པ་སི་ཝར་ཌི་དེ་ཚོ་བརྗེད་འདུག་ན་དེ་ད་ལྟའི་ཨོབ་ཤན་གཉིས་པ་ཞིག་འདུག་གཉིས་པ་གདམ་ཁ་གཉིས་པ་དེ་བདམས་བྱས་ང་ཚོ་པ་སི་ཝར་ཌི་ཡང་རི་སེཊ་བྱས་ད་འདི་ཡོད་རེད། འོ་འདུག་བྱས་ཏེ་ད་ཡུ་ཟར་ནེམ་དང་པ་སི་ཝར་ཌི་བྲིས་སླེབས་ཀྱི་འདུག་ད་ཡུ་ཟར་ནེམ་དང་ཚོ་རི་སར་ཅར་ཡིན་པ། ཨ་ནི་པ་སི་ཝར་ཌི་དེ་ཡང་པ་སི་ཝར་ཌི་ག་རེ་ཡིན་ནའི་བྲིས་ན། འོ་འདུག་བྱས་བྱས་དེ་རིང་ང་རང་ཚོའི་གི་ཨ་ནི་ལེ་ཚན་འདི་ཨ་ནི་སྤྱན་འབུལ་འདུག་བྱས་ཞུ་མཚམས་དེ་བཞག་ཡིན་ཞུ་ཡིན། ང་ནང་ལོགས་འདུག་སེ་ཐུགས་སུ། ལགས་སེ། རྣམ་པ་ལྷན་རྒྱས་ཚང་མ་ང་ཚོ་ལེ་ཚན་རྗེས་མའི་ནང་མུ་མཐུད་བྱས་ཆོག།